རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། དེ་རིང་ངས་ཀུན་གླེང་བརྙན་འཕྲིན་ལས་རིམ་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ནས་གཙོ་སྐྱོང་ཞུ་གི་ཡོད། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ད་ལྟའི་དུས་ཚོད་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ནང་དུ་སྐུ་ངལ་གསོ་བཞིན་པ་ནང་བཞིན་གྱི་བྱང་ཨ་རིའི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གིས་སྐུའི་འཁྲུངས་སྐར་འདི་ཇི་ལྟར་སྲུང་བརྩི་བྱེད་བཞིན་པ་དང་། ཡང་གྲ་སྒྲིག་ག་འདྲ་གནང་བཞིན་པ་ལ་སོགས་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་ང་ཚོའི་བྱང་ཨ་རིའི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་ཆེ་ཤོས་ཀྱི་གྲས་ཁག་ཅིག་ལ་ཁོང་ཚོ་གིས་སྐུའི་འཁྲུངས་སྐར་འདི་གྲ་སྒྲིག་ག་འདྲ་གནང་བཞིན་པ་དང་། ཡང་འཆར་གཞི་ག་འདྲ་འཐེན་བཞིན་པ་ལ་སོགས་པའི་སྐོར་ནས་བཀའ་འདྲི་ཞུས་ཡོད་པ་ཅིག་གཟིགས་འབུལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ང་བསོད་ནམས་གླང་དཀར་ཡིན། ཨ་ནི་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཡིན། ཨ་ནི་ད་ལོ་ང་ཚོ་དེ་ལ་ཡ་ཨ་ནི་༸གོང་ས་མཆོག་དགུང་གྲངས་89་ལ་ཕེབས་པའི་གི་སྐུའི་འཁྲུངས་སྐར་དུས་ཆེན་འདི་ང་ཚོ་དེ་དམིགས་བསལ་དང་གཟབ་རྒྱས་དང་ཨ་ནི་ཕུན་སུམ་ཚོགས་པ་ངོས་ནས་འདུག་བྱས་ནས་གོ་སྒྲིག་ཞུས་བྱས་སྲུང་བརྩི་ཞུ་གི་ཡོད་ཞུ་ཡ་ཡིན། དེ་རིང་གི་ཨ་ནི་འཁྲུངས་སྐར་དེ་ལ་ཡ་ཨ་ནི་ཆེད་དུ་མངགས་ནས་ཨ་ནི་དབུས་ཀྱི་ཁྲིམས་དོན་བློན་ཆེན་ད་ག་ནང་བཞིན་གྱི་གྲོས་ཚོགས་འཐུས་མི། ཨ་ནི་མངའ་སྡེའི་གི་བློན་ཆེན་གྱི་སྐུ་ཚབ། ད་ག་ནང་བཞིན་གྱི་ཀྲོ་རོན་ཀྲོ་ཨ་ནི་གྲོང་ཁྱེར་གྱི་ཨ་ནི་སྤྱི་ཁྱབ། ཨ་ནི་དབུས་གྲོས་ཚོགས་ཀྱི་འཐུས་མི། ད་ག་ནང་བཞིན་མངའ་སྡེའི་གྲོས་ཚོགས་འཐུས་མི། གྲོང་ཁྱེར་གྱི་ཨ་ནི་ཕྱག་ལས་གནང་མཁན་ཁོ་རང་ཚོ་མང་པོ་ཅིག་དེ་རིང་དེ་ལ་ཡ་ཨ་ནི་༸གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུ་ག་ལ་འདུག་བྱས་ནས་ཕེབས་ཀྱི་ཡོད། ད་ག་ནང་བཞིན་གྱི་སྤྱི་ཟླ་7་པ་དེ་ཨ་ནི་ང་ཚོ་བོད་ཀྱི་སྤྱི་ནོར་ཟླ་བ་ཟེར་བྱས་ནས་ཨ་ནི་ཨོན་ཊེ་རི་ཡོ་མངའ་སྡེ་ནང་ལ་སྲུང་བརྩི་ཞུ་གི་ཡོད་རེད། དེ་དང་སྟབས་མཐུན་བྱས་དེ་རིང་ང་ཚོ་ཨ་ནི་མཛད་སྒོ་གྲ་རྒྱས་པོ་ཅིག་གོ་སྒྲིག་ཞུས་ཡོད། དེ་སོང་ཙང་དེ་རིང་མི་མང་ལ་ཡིན་ནའི་གང་མང་མང་ཅིག་འདུག་བྱས་ནས་ང་ཚོ་ཕེབས་རོགས་བྱས་ནས་ཞུས་ཡོད། རྒྱུ་མཚན་གང་ཡིན་ཟེར་ན་ད་གོང་ས་མཆོག་ཉེ་ཆར་ཨ་རི་ལ་ཡ་ཨ་ནི་ཞབས་པུས་ཀྱི་སྨན་བཅོས་ཐོག་ལ་ཕེབས་ཡོད་རེད། འདི་ཕེབས་པ་གཞིར་བཟུང་གིས་ད་ལྟ་སྨན་བཅོས་ཆ་ཚང་ལེགས་གྲུབ་བྱུང་བ་དང་། ད་ག་ནང་བཞིན་གྱི་ཨ་ནི་ཉེ་ཆར་ཁེ་ན་ཌ་ནང་ལོགས་ལ་ཡ་ཁེ་ན་ཌ་གི་གྲོས་ཚོགས་ནང་ལོགས་ལ་ཡ་བོད་དོན་གྱི་ཨ་ནི་ཁྲིམས་འཆར་ཐུགས་གཏན་འཁེལ་བ། ད་ག་ནང་བཞིན་གྱི་ཨ་རིའི་ནང་ལོགས་ལ་ཡ་གྲོས་ཚོགས་ཀྱི་ཨ་ནི་ཁྲིམས་འཆར་ཐུགས་གཏན་འཁེལ་བ། འདི་གས་ཚང་མ་ཅིག་ང་ཚོ་ཚུར་བསྡོམས་ཡོང་དུས་ཨ་ནི་ད་ལོ་ཨ་ནི་ང་ཚོ་གི་དམིགས་བསལ་གྱི་ཨ་ནི་འཁྲུངས་སྐར་དེ་ཡིད་དགའ་བའི་གི་གནས་ཚུལ་ཅིག་ཡིན་དུས་ཨ་ནི་ང་ཚོ་ཀྲོ་རོན་ཀྲོ་ནང་ལོགས་ལ་ཡ་འཁྲུངས་སྐར་དེ་དཔེ་མི་སྲིད་ཀྱི་དམིགས་བསལ་གྱི་གཟབ་རྒྱས་བྱས་མི་མང་གང་མང་མང་འདུག་བྱས་ནས་མཉམ་ཞུགས་གནང་ཕེབས་ཀྱི་ཡོད་ཞུ་བ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། VOA་ཨ་རིའི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་ངས་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཚབ་ཞུས་ཏེ་ཐོག་མར་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་སྦྲགས་ནས་དེ་རིང་ང་རང་ཚོ་ས་གནས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་89་སྐུའི་འཁྲུངས་སྐར་སྲུང་བརྩི་ག་འདྲ་བྱེད་ཀྱི་ཡོད་མེད་སྐོར་ལ་ཚིག་གཅིག་གཉིས་ཅིག་བཤད་རོགས་ཅེས་གསུང་གི་འདུག་ཨ་ནི་དེའི་ངོ་སྤྲོད་སྙིང་བསྡུས་ཞུས་པར་བྱས་ན་རྩ་བའི་ང་རང་ཚོ་ཨ་ནི་ས་གནས་གང་སར་ལ་ཡ་ཨ་ནི་ཐུགས་སྤྲོ་དང་ནམ་རྒྱུན་གྱི་ཡོངས་གྲགས་ཀྱི་ད་ཅིག་གཞས་ཞབས་བྲོ་བཏང་ན་དེ་འདྲའི་ཆ་ཚང་ཅིག་འདྲ་བོ་འདྲ་བོ་རེད། དེ་རིང་ང་རང་ཚོ་ས་གནས་ལ་ཡ་ཨ་ནི་དེ་དམིགས་བསལ་གྱི་ཨ་ནི་ཆེ་བསྟོད་ཞུ་བའི་གི་དུས་ཚོད་ཅིག་ཟིན་ཡོད། ཨ་ནི་ཆེ་བསྟོད་ཞུ་ས་དང་པོ་དེ་ཨ་ནི་སྐུ་ཞབས་རི་ཅར་གྷེ་མཆོག་ལ་ཡ་ཨ་ནི་ད་ལྟ་བར་དུ་ཁོང་གིས་ཨ་ནི་བོད་ཀྱི་འཐབ་རྩོད་རེད། ད་ག་ནང་བཞིན་ཨ་ནི་བོད་ཀྱི་རྩ་དོན་ལ་ཡ་ཧ་ལས་ཀྱི་སྐུ་ལས་བསྐྱོན་པ་དེ་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་ཞུ་བའི་གོ་སྐབས་ཅིག་དང་། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ལྟ་བར་དུ་ཨ་ནི་རླབས་ཆེན་གྱི་མཛད་པ་གནང་བཞག་པ་མང་པོ་ཞེ་དྲག་རེད། དེ་ཚོ་ལ་ཡ་ཨ་ནི་ཆེ་བསྟོད་ཞུ་བའི་གི་གོ་སྐབས་གཉིས་ཟིན་ཡོད། ཨ་ནི་སྐུ་ཞབས་རི་ཅར་གྷེ་མཆོག་ལ་ཡ་གཟེངས་རྟགས་དེ་ཨ་ནི་དུས་ཞུ་བྱེད་དགོས་ཡ་ཅིག་ཆགས་ཀྱི་རེད། ད་ལྟ་བར་དུ་མི་ཚེ་ཧྲིལ་པོ་འདུག་སེ་བོད་དོན་ཐོག་ལ་ཡ་སྐུ་ངལ་འཛེམས་མེད་ཐོག་ནས་གནང་ཡོད་རེད། དེ་ལ་ང་ཚོས་ཨ་ནི་བོད་རིགས་ཡོངས་ནས་ཐུགས་རྗེ་ཆེ་ཞུ་ཡ་དེ་ཨ་ནི་སྐལ་བཟང་གི་གོ་སྐབས་ཅིག་བརྩི་གི་ཡོད། ད་ག་ནང་བཞིན་ང་རང་ཚོ་བོད་རིགས་ཁག་ཅིག་སྨན་ཁང་དུ་ཕྱག་ལས་གནང་གི་ཡོད་རེད། མེ་ཐི་ཌི་སི་སྨན་ཁང་ནང་ལོགས་ནས་ཨ་ནི་བོད་རིགས་ཁག་ཅིག་གིས་ཨ་ནི་ཞལ་འདེབས་བསྡུས་ནས་དེ་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་དང་སྦྲགས་ནས་ཨ་ནི་ཅིག་བྷ་སི་གི་སྒང་ལ་ཡ་ཨ་ནི་༸གོང་ས་མཆོག་སྐུ་ཚེ་ཡུན་རིང་གནས་པར་ཤོག་ཨ་ནི་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཡོད་ཅེས་དེ་འདྲའི་གི་ཐོག་ནས་ཨ་ནི་ལས་འགུལ་ཅིག་སྤེལ་ཤག་དེ་ལ་ཡ་ཨ་ནི་བསྔགས་བརྗོད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཚེ་རིང་སྐྱིད་ལགས། ཨ་ནི་བྱང་ཀལ་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་སུ་ཡོད་པའི་ཨ་ནི་ང་རང་ཚོའི་ས་གནས་དེ་ལ་སན་ཧྥ་རན་སིས་ཀོ་དང་དེའི་གཡས་གཡོན་ལ་བོད་མི་3000་ནས་4000་ཨ་ནི་ང་ཚོ་བོད་མི་འདུག་སེ་ཡོད་རེད། ད་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པུས་ཀྱི་སྨན་བཅོས་ཨ་ནི་ཧང་སང་ཡ་ཡག་པོ་བྱུང་བའི་གི་ཨ་ནི་ང་ཚོའི་གཏམ་བཟང་གཅིག་དང་། ཨ་ནི་ད་རིང་གཟའ་འཁོར་འདི་ནང་ཡོང་གི་རེད་པའི་གཟའ་འཁོར་འདི་ནང་ལ་ཨ་ནི་བོད་རྒྱ་ཞི་འགྲིག་གི་ཨ་ནི་ཁྲིམས་འཆར་འདི་ལ་ཨ་རིའི་སྲིད་འཛིན་གྱིས་གང་ལྟར་མཚན་རྟགས་ཞུས་པ་ཡིན་ན། ཨ་ནི་ང་ཚོས་རྟེན་འབྲེལ་ཉིས་བརྩེགས་དང་སུམ་བརྩེགས་བྱས་པའི་ཐོག་ནས་ཨ་ནི་ད་རིང་གི་འཁྲུངས་སྐར་གཞན་དང་མ་འདྲ་གཟབ་རྒྱས་ཞུ་ཡ་གི་ང་ཚོ་ཚོགས་པའི་ངོས་ནས་འདུག་གྲ་སྒྲིག་ཞུས་ཡོད། ཞོགས་ཀའི་ཆུ་ཚོད་9་པ་ནས་བྱས་ནས་ཨ་ནི་ང་ཚོའི་ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་ཁྲི་འཁོད་མཚམས་ཨ་ནི་མཎྜལ་རྟེན་གསུམ་དང་དེ་ནས་ཞབས་རིམ་དང་དེ་ནས་ང་ཚོའི་བསང་གསོལ་དང་ལྷ་རྒྱལ་འཐེན་བྱས་ནས་སྒོར་གཞས་དང་ཨ་ནི་དགོང་དག་ལ་ང་རང་ཚོའི་ཚོགས་པའི་ངོས་ནས་ད་ལྟ་དཔལ་འབྱོར་འདུ་འགོད་ཀྱི་ཨ་ནི་མཚན་ཚོགས་ཅིག་ཡང་གོ་སྒྲིག་ཞུས་ཡོད་རེད། ཨ་ནི་ང་ཚོས་སྐུའི་འཁྲུངས་སྐར་འདི་ཨ་ནི་གཟབ་རྒྱས་ཞུ་ཡ་གི་འདུག་གྲ་སྒྲིག་ཆེད་དུ་བྱེད་བཞིན་པ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་ནས་རྣམ་པ་ཚོས་ད་ལྟ་ད་མཁྱེན་གསལ་ནང་བཞིན་གྱི་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ནང་དུ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ངལ་གསོ་བཞིན་པ་ནང་བཞིན། སྐུ་ངལ་གསོ་སའི་གསོལ་མགྲོན་ཁང་གི་མཐའ་འཁོར་དུ་གླིང་སྐོར་ལ་ཕེབས་མཁན་བོད་པ་མང་པོ་ཅིག་ཡོད་པ་ནང་བཞིན། ད་ང་ཚོས་གོ་སྐབས་འདི་བཟུང་ནས་བོད་མི་སྒེར་བ་དེ་ཚོ་གི་ངོས་ནས་སྐུའི་འཁྲུངས་སྐར་འདི་ག་འདྲ་ཅིག་སྲུང་བརྩི་བྱེད་དགོས་པའི་ཐད་ལ་དགོངས་ཚུལ་ག་འདྲ་ཡོད་པ་ཡ་ཕྱོགས་བསྒྲིགས་བྱས་ཡོད། ད་སྐྱབས་མགོན་རིན་པོ་ཆེའི་འཁྲུངས་སྐར་འདི་ང་ཚོ་བཀའ་དྲིན་རྗེས་དྲན་རང་། སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་དགུང་ལོ་འདི་འདྲ་ཅིག་བར་དུ་ཡ་ང་ཚོ་བོད་མི་ཚོའི་དོན་དག་ལ་ཡ་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་བྱས་འདུག་སེ་གནང་། དེ་ཡིན་དུས་ཙང་ནས་ང་རང་ཚོ་བཀའ་དྲིན་རྗེས་དྲན་གྱི་ཅིག་སྲུང་བརྩི་ཞུ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་ཡང་ད་སྐྱབས་མགོན་རིན་པོ་ཆེ་ང་ཚོ་བོད་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆག་འཇིག་ལ་ཡ་ཨ་ནི་ཅིག་ད་ཅིག་ག་རེ་ཟེར་དགོས་རེད། བདག་པོ་མེད་པར་ལྷག་པའི་སྐབས་ལ་ཡ་སྐུ་ན་ཕྲ་བོ་སྐུ་ལུས་ཨ་ནི་ཅིག་དགུང་ལོ་16་ཙམ་ནས་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ལྷ་དང་མི་གིས་གསོལ་བ་བཏབ་པ་ནང་བཞིན་ཨ་ནི་ཅིག་ཐུགས་འགན་བཞེས་བྱས་ད་དུས་ད་ལྟའི་བར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་ང་ཚོ་ལ་ཡ་ག་རེ་ཟེར་ཐུགས་རྗེས་གཟིགས་བྱས་འདུག་ཟིན་དུས་ཙང་ནས་ཨ་ནི་ཁོང་གིས་ད་དེའི་རིང་ག་ལ་ཡ་དངོས་གནས་ང་ཚོ་བོད་ཆོལ་ཁ་གསུམ་ཆོས་ལུགས་དང་བཅས་པ་ཅིག་རྡོག་རྩ་གཅིག་སྒྲིལ་ཡོང་ཡ་དོན་དག་ལ་ཡ་ག་དུས་ཡིན་ནའི་ཨ་ནི་སྐུ་ལས་བསྐྱོན་བྱས་ཨ་ནི་ལྷག་པར་དུ་ག་དུས་བཀའ་སློབ་གནང་པ་ཡིན་ནའི་ང་ཚོ་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ཟེར་བྱས་བཀའ་སློབ་ཕེབས་ཡོད་དུས་ཙང་ནས་ང་ཚོ་མི་རེ་ངོ་རེ་གིས་ད་ང་ཚོ་བོད་ཆོལ་ཁ་གསུམ་དེ་ཅིག་ཆིག་སྒྲིལ་ཡོང་ཡ་ཅིག་འཆམ་མཐུན་ཡོང་ཡ་ཅིག་དེའི་སྒང་ལ་ཡ་ཨ་ནི་འབད་བརྩོན་བྱས་བྱས་ཨ་ནི་སྐུ་མདུན་ཐུགས་དགྱེས་པ་ཡོང་ཡ་ཅིག་ལ་ཡ་ཚང་མས་ཀྱིས་ད་ད་ལྟའི་འཁྲུངས་སྐར་འདི་ནས་ཨ་ནི་ཚང་མས་བསམ་བློ་གསར་པ་ཞིག་བཏང་བྱས་ད་གནས་ཚུལ་ཆ་ངེ་ཆུང་ངེ་མི་ནང་མི་ནང་ལ་ཡོང་གི་ཡོད་རེད་དེ་ང་ཚོ་སྤྱི་ཚོགས་ནང་ལ་དེ་བས་ཀྱང་ཡོང་གི་རེད་བ་ལ་ཡིན་ནའི་ད་ཆ་ངེ་ཆུང་ངེ་འདི་གས་ཕར་ཟུར་དེ་བཞག་བྱས་ཚང་མ་འཆམ་མཐུན་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པོ་ཡོང་ཡ་ཞིག་དང་ཨ་ནི་དེ་འདྲའི་ཐུགས་དགྱེས་པའི་ཐོག་ནས་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡག་དོན་དག་ལ་ཡ་ང་ཚོས་ཅིག་ག་རེ་ཟེར་དགོས་རེད། ཚང་མས་འབད་བརྩོན་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་འདྲའི་བྱུང་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་ལ་ཡ་ཨ་ནི་ང་ཚོས་ག་རེ་ཟེར་དོན་དང་ལྡན་པ་ཅིག་གི་ཨ་ནི་སྲུང་བརྩི་ཨ་ནི་ཆགས་ཀྱི་རེད། འོ་དེ་འདྲ་རེད་ཅིག་ད་དྲན་གྱི་འདུག་ལགས། སྐྱབས་མགོན་རིན་པོ་ཆེ་བཀའ་ད་ཆོས་དོན་ལ་ག་རེ་གསུང་གི་འདུག་སྲིད་དོན་ལ་ག་རེ་གསུང་གི་འདུག་ད་ང་ཚོ་ཆུང་ཆུང་ཅིག་སྒྲུབ་ཐུབ་ན་ད་དེ་གི་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་གི་ད་ཕྱག་རྟགས་འདྲ་པོ་ཅིག་དེ་འདྲ་ཞིག་མེད་འགྲོ་བསམ་གྱི་འདུག་ལའང་དེ་རང་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་བྱས་ཨ་ནི་ཏོག་ཙམ་སྨན་ད་ད་དུས་ཚོད་དེ་ལ་གཅིག་སྒྲིལ་བྱེད་གལ་ཆེ་ཤོས་རེད་དོ། རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་ཨ། འོན་ཏེ་རང་རེད་ཤག་ད་དེ་བཀའ་དགོངས་གཞིར་བཟུང་རེད་བ། ལའང་། ད་ཁྱེད་རྣམ་པ་གཉིས་ཀྱི་བསམ་ཚུལ་ཡིན་ན་ང་ཚོའི་སྐུ་མདུན་གྱིས་གང་གསུངས་པ་དེ་ཚོ་བསྒྲུབས་པ་ཡིན་ན་དེ་ད་འཁྲུངས་སྐར་གྱི་ལེགས་སྐྱེས་ཡག་ཤོས་རེད། ལགས་སོ་ལགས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 ། ལའང་ལའང་། ཨ་ནི་ཐུགས་རྗེ་གནང་། ད་ང་རང་ཚོ་སྤྱི་ཡོངས་ཀྱི་ཚོགས་པ་ཁག་ཡིན་ན་རེད། བོད་མིའི་སྒྲིག་འཛུགས་ཚང་མའི་ངོས་ནས་ད་སྐྱབས་མགོན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ཉིན་མ་ད་མཛད་སྒོ་འདུག་སེ་ཚོགས་བྱས་ཨ་ནི་སྐུ་མདུན་གྱིས་ནམ་རྒྱུན་བཀའ་སློབ་གནང་པ་འདུག་སེ་མར་སྒྲོག་སྦྱང་གནང་ཡག་ད་དེ་འདྲ་མང་པོ་ཅིག་དེ་བྱས་གནང་གི་ཡོད་རེད། ད་ང་རང་ཚོ་མི་སྒེར་སོ་སོ་སོའི་ངོས་ནས་འཁྲུངས་སྐར་སྲུང་བརྩི་ཡག་ཤོས་དེ་གཙོ་བོ་སྤྱི་ནོར་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་བཀའ་ཕེབས་པ་ནང་བཞིན་མི་བཟང་པོ་ཅིག་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བཀའ་གནང་བ་ནང་བཞིན་ང་རང་ཚོའི་འཁྲུངས་སྐར་ཉིན་མོ་འདི་ནས་དམིགས་བསལ་གྱི་སོ་སོའི་དམ་བཅའ་རབ་བཞག་བྱས་དེ་རིང་ནས་བཟུང་ང་རང་ཚོ་བོད་པ་ནང་ཁུལ་ཡིན་ན་མཐུན་ལམ་གནང་ཡ་རེད། མི་སུ་ལ་ཡིན་ན་མཐུན་ལམ་བྱེད་ཡ་དང་མི་བཟང་པོ་ཅིག་བྱེད་ཡ་དེ་གལ་ཆེན་པོ་རེད་བསམ་ནས་སོ་སོའི་དམ་བཅའ་རབ་བཞག་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ཁོང་དགུང་ལོ་ཡ་ཆེན་པོ་བཞུགས་ཕེབས་ཚར་རེད། ད་ང་རང་ཚོ་གི་ད་ལྟའི་འཁྲུངས་སྐར་འདི་སྤྱིར་བཏང་ང་རང་ཚོ་བོད་པ་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་འདི་ཡག་པོ་གནང་ཐུབ་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ལམ་ག་རེ་ད་ལྟ་བར་དུ་སྟོན་བཞག་རྒྱུ་དེ་ལམ་ད་ག་རང་ལ་ང་ཚོ་འགྲོ་ཐུབ་པ་ཡིན་ན་ཨ་ནི་འདི་འཁྲུངས་སྐར་གྱི་སྐྱབས་མགོན་རིན་པོ་ཆེ་ལ་བསྙེན་པ་མ་སོང་ན་གལ་ཆེ་ཤོས་ཤིག་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཐུགས་རྗེ་གནང་། དེ་ནས་ང་ཚོ་མུ་མཐུད་ནས་ད་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་སྐུའི་འཁྲུངས་སྐར་སྲུང་བརྩི་གནང་ཕྱོགས་ཐད་ལ་སྲུང་བརྩི་ཞུ་ཕྱོགས་ཐད་ལ་བགྲོ་གླེང་ཞུ་བཞིན་པ་ནང་བཞིན་གྱི་ད་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་འདི་ཡིན་ན་བྱང་ཨ་རིའི་ནང་གི་ད་བོད་པ་མི་འབོར་མང་ཤོས་དང་ཡ་ཅིག་བོད་མིའི་སྤྱི་ཚོགས་ཀྱི་ནང་གི་གནད་འགག་ཆེན་པོ་ཞིག་གི་ས་ཆ་ཅིག་ཆགས་བསྡད་པ་རེད། ཁོང་རྣམ་པ་གི་ཡ་ད་ལོ་ད་སྲུང་བརྩི་ག་འདྲ་གནང་བཞིན་པ་དང་དམིགས་བསལ་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གྲོང་ཁྱེར་ནིའུ་ཡོག་ནང་ལ་བཞུགས་ཡོད་དུས་སྐབས་ལ་ཁོང་ཚོ་ལ་ཡང་སྐལ་བཟང་གི་གོ་ སྐུལ་ཅིག་དེ་འདུག་བསམ་གི་འདུག་དེ་ཡིན་དུས་ནི་ང་ཚོས་དེ་རིང་བརྙན་ལེན་ཁང་གི་ནང་དུ་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཆོས་རྫོང་ནོར་བུ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ཐོག་མར་ནོར་བུ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ནོར་བུ་ཚེ་རིང་ལགས། ད་ངས་གོང་ནས་ངོ་སྤྲོད་ཞུ་བ་ནང་བཞིན་གྱི་ད་ང་ཚོའི་གྲོང་ཁྱེར་ནིའུ་ཡོག་འདི་ཡིན་ན་བོད་པ་མང་པོ་དང་ཨ་ནི་དེའི་ནང་གི་ད་གནད་འགག་ཆེན་པོ་ཅིག་ལ་བརྩི་གི་ཡོད་རེད། ཁྱེད་རྣམ་པ་གི་ཁ་སང་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུ་གི་ཡིན་ལབ་བྱས་གསལ་བསྒྲགས་དེ་འདྲའི་བསྐྱངས་བཞག་འདུག་རེད་བ། ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་སྲུང་བརྩི་ག་རེ་ག་རེ་གནང་འཆར་ཡོད། ལགས་སོ། དང་པོ་ཉིད་ལ་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་ཚོ་ས་གནས་ནིའུ་ཡོག་ནིའུ་ཇར་སི་མི་མང་རེད། སྐབས་ཐོག་རྒྱུན་ལས་ཀྱི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལོ་སྐུའི་འཁྲུངས་སྐར་ལ་ཨ་ནི་འཚམས་འདྲི་སྔོན་དུ་བཏང་བའི་ཐོག་ནས་བོད་གཞིས་བྱེས་གཉིས་བོད་མི་ཚང་མར་འཚམས་འདྲི་ཞུ་ཡས་ཡིན། ད་དེ་རིང་ང་ཚོ་ངོས་ནས་མགོན་པོ་གང་ཉིད་དེ་ས་གནས་ས་ཐོག་ལ་བཞུགས་དུས་དགོས་དུས་ང་ཚོ་ངོས་ནས་ཅིག་ད་ཉི་མ་བཞི་གི་ང་ཚོ་དེ་མཛད་རིམ་འདུག་བང་བསྒྲིགས་བཞག་ཡོད། དེ་ཟེར་དུས་ཉི་མ་དང་པོ་དེ་ད་ད་ལོ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་དངོས་སུ་དེ་བཞུགས་བསྡད་རེད། དེ་ཡིན་པའི་ཆ་ནས་ང་ཚོ་ངོས་ནས་ཞོགས་ཀའི་ཆུ་ཚོད་1་ང་ཚོ་ཆོས་ཕྱོགས་མཛད་སྒོ་བྱས། དེ་ནས་གཞུང་འབྲེལ་མཛད་སྒོ་ཁག་བྱས། ཨ་ནི་ཉིན་གུང་རྒྱབ་ཚོགས་པ་སྐྱིད་སྡུག་བྱས། དགོང་དག་ང་ཚོ་གི་ཅིག་ད་མཚན་ཚོགས་ཀྱི་འདུག་རིག་གཞུང་འཁྲབ་སྟོན་ཅིག་ཡོད་རེད། དེ་ནས་སྤྱིར་བཏང་དེ་སྔ་ང་ཚོ་7་པའི་ཚེས་པ་7་ལ་དམིགས་བསལ་གྱི་ང་ཚོ་ལས་རིམ་ཡོད་མ་རེད། ད་ཡིན་མ་ན་ད་རེས་ཀྱི་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅིག་གི་འཁྲུངས་སྐར་འདི་ང་ཚོ་དགའ་དགའ་སྤྲོ་སྤྲོ་ཙམ་མ་ཡིན་པ། གཙོ་བོ་གལ་ཆེ་ཤོས་དེ་མགོན་པོ་གང་ཉིད་ཀྱི་ཉེ་ཆར་གཤགས་བཅོས་ལེགས་གྲུབ་བྱུང་བ་འདི་གང་མགྱོགས་དྲག་སྐྱེད་ཡོང་ཡ་ལ་ང་ཚོ་གི་ཆོས་ཕྱོགས་ལས་རིམ་བང་སྒྲིག་བྱས། ད་ཅིག་ཚེས་པ་7་གི་ཉིན་མོ་འདི་ང་ཚོ་ཆུ་ཚོད་4་ཙམ་ང་ཚོ་གི་ཆོས་ཕྱོགས་ཀྱི་མཛད་རིམ་ང་ཚོ་ཞབས་རིམ་གསོག་སྒྲུབ་བྱེད་ཡ་དང་། འདི་ཉིན་མོ་འདི་སྟབས་ལེགས་པ་ཅིག་ལ་ད་ལྟ་སྒྲོལ་ཆོག་ང་ཚོ་ས་གནས་ལ་སྒྲོལ་ཆོག་ཚོགས་པ་ཡོད་རེད། ཁོ་རང་ཚོ་ངོས་ནས་རྗེ་བཙུན་སྒྲོལ་དཀར་འཁོར་ལོའི་ཐོག་ནས་ཨ་ནི་སྒྲོལ་ཆོག་ཅིག་ཕུལ་ཡས་འདུག་ཅེས་བྱས། ཉི་མ་བཞི་མ་རེད། ཆུ་ཚོད་4་ང་ཚོ་འདུག་ལས་རིམ་བང་བསྒྲིགས་ཡོད། དེ་ནས་7་པའི་ཚེས་པ་13་ལ་ང་ཚོ་གི་ད་ཅིག་བསྐྱར་དུ་ང་ཚོ་གི་ཆུ་ཚོད་2་ཀྱི་ཆོས་ཕྱོགས་ལས་རིམ་དང་། ཨ་ནི་ཉི་མ་ཉིན་གང་མི་མང་ཚང་མ་སྤྲོ་བོ་ཡོང་ཡ་ལ་ཕའི་སྒོར་གཞས་འཁྲབ་ཡས་རེད། ད་ག་ནང་བཞིན་ཞལ་ལག་སྣ་ཚོགས་བཙོང་ཡས་རེད། རྩེད་མོ་རྩེ་ཡས་རེད། འོ་འདི་འདྲས་བྱས་ན་དགོང་དག་ང་ཚོ་སྒོར་གཞས་འཁྲབ་ཡས་འདུག་བང་བསྒྲིགས་ཡོད། ལགས་སོ། དེ་ནས་7་པའི་ཚེས་པ་20་ལ་ད་ང་ཚོ་གི་ལོ་ལྟར་རྒྱལ་བ་རིན་པོ་ཆེ་གི་ད་འཁྲུངས་སྐར་དེ་ཅིག་གླིང་ག་དེ་མི་འཛོམས་མང་ཤོས་འགྲོ་ཆགས་དེ་རེད། དེ་སྲིད་དུས་ང་ཚོ་ངོས་ནས་7་པའི་ཚེས་པ་20་ལ་ཨ་ནི་སྐུའི་འཁྲུངས་སྐར་གླིང་ག་འདུག་གོ་སྒྲིག་ཞུས་ཡོད་ལགས། ལགས་སོ། ཨ་ནི་ནོར་བུ་ཚེ་རིང་ལགས། དེ་ནས་ད་དེ་བོད་རིགས་སྤྱི་མཐུན་ཚོགས་པ་གི་ངོས་ནས་གོ་སྒྲིག་ཞུ་བ་བྱས་རེད་བ། དེ་མ་ཡིན་པ་གི་ཡ་ས་གནས་གི་ཡ་ཅིག་དང་བླངས་གི་ཚོགས་པ་དེ་འདྲའི་གི་ཡ་ཕལ་ཆེར་སོ་སོ་གི་ངོས་ནས་མང་པོ་ཅིག་བྱེད་གི་ཡོད་ས་རེད། རེད་བས། ལགས་རེད། དཔེ་བཞག་ན། རེད། ད་ད་ལྟ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་རྐང་འགན་འཁྱེར་བའི་ཐོག་ནས་ལས་དོན་འདི་ཚོ་བང་བསྒྲིགས་ཡོད་རེད། ད་ཡིན་པ་ན་ས་གནས་མི་མང་གིས་ད་རྒྱལ་བ་རིན་པོ་ཆེ་ས་གནས་ལ་ཕེབས་པ་དང་ཨ་ནི་སྐལ་བ་བཟང་པོ་འདི་ཚོར་བའི་ཐོག་ནས་ཨ་ནི་ལྷག་པར་དུ་ཉེ་ཆར་དེ་ཅིག་ད་སྨན་བཅོས་ལེགས་གྲུབ་བྱུང་བའི་ཐོག་ནས་ཁོ་རང་ཚོ་ཅིག་ཚོགས་པ་རེད། སྒྲིག་འཛུགས་རེད། སྒེར་པ་མང་པོ་ཞིག་ནས་ཁ་ས་མང་པོ་ཅིག་བང་བསྒྲིགས་ཡོང་གི་འདུག་ལྷག་པར་དུ་དཔེར་ན་ད་ལོ་ཡིན་ན་གཞས་སྣ་འཁྲབ་སྟོན་ནང་ལོགས་ལ་མཉམ་ཞུགས་མང་པོ་ཞེ་པོ་ཅིག་གནང་གི་འདུག་ར། སྐྱིད་སྡུག་ཁག་དེ་ནས་ད་ལྟ་ང་ཚོ་ནིའུ་ཡོག་ལ་ད་ལྟ་གཞོན་སྐྱེས་ཁག་ད་ལྟ་ང་ཚོ་གི་ད་ལྟ་ལྷག་པ་ལ་གཙོས་པའི་ཁོ་རང་ཚོ་ངོས་ནས་ད་ནིའུ་ཡོག་གི་གྲོང་ཁྱེར་ནང་ལོགས་ལ་ད་ས་ཆ་འཁྲུག་ཤོས་འཁྲུག་ཆ་དོད་ཤོས་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ཆེན་པོ་ཞེ་པོ་ཅིག་ཁོང་ཚོ་གིས་གོ་སྒྲིག་གནང་གི་འདུག Times Square གི Times Square ལ་རེད། དེ་ཤེལ་སྒོ་ཡོད་ས་དེ་ངོས་སུ་འདི་རེད། དེ་ལ་ཁོ་རང་ཚོ་ངོས་ནས་རྒྱལ་བ་རིན་པོ་ཆེ་སྐུ་པར་ཆེན་པོ་ཞེ་པོ་ཅིག་བཤམས་ཡས་ཀྱི་ཁོང་ཚོ་གྲ་སྒྲིག་གནང་གི་འདུག་འདིའི་ཐོག་ལ་ཁོ་རང་ཚོ་མདང་དགོང་ངས་འབྲེལ་བ་བྱེད་དུས་ཁྱེད་རང་ཚོ་དེའི་དམིགས་ཡུལ་དང་དགོས་པ་ག་རེ་ཡིན་པས་གསུངས་དུས་ཁོ་རང་ཚོ་དམིགས་ཡུལ་དང་དགོས་པ་དེ་དཔེ་ཧ་ཅང་ཡག་པོ་རེད་འདུག་དང་པོ་དེ་ད་ང་ཚོ་ཅིག་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དེ་ང་ཚོ་ཚང་མས་ཚོར་གྱི་ཡོད་རེད། ལྷག་པར་དུ་ས་གནས་ས་ཐོག་ཡོད་དུས་སྐབས་དེ་ང་ཚོ་རྣམ་འགྱུར་མ་འདྲ་ཞིག་བསྟན་ཡོད་རེད། འདི་ནི་ང་ཚོ་གིས་ཅིག་རྒྱལ་བ་རིན་པོ་ཆེ་ནམ་རྒྱུན་དུ་ང་ཚོ་གིས་ཅིག་མཇལ་བ་ཙམ་མ་ཡིན་པ་ད་མི་ཁ་ཤས་ལ་དྲན་སྐུལ་བཏང་ཡག་དགོས་ཆགས་ཀྱི་འདུག་སྐབས་དང་དུས་ལ། ལྷག་པར་དུ་སྐུ་མདུན་གྱི་ཨ་ནི་སྐུ་པར་མཇལ་དུས་སྐབས་དུས་སྐུ་མདུན་གྱི་བཀའ་སློབ་ཚོ་དྲན་དགོས་ཡ་དང་ཨ་ནི་ཁོང་གི་བཀའ་དྲིན་ཚོར་དགོས་ཡ་འདི་འདྲའི་ཐོག་ནས་ཨ་ནི་ཁོ་རང་ཚོ་ངོས་ནས་ད་ཅིག་ཕ་གི་ལ་ད་ལྟ་སྐུ་པར་ཅིག་བཤམས་པའི་ལས་རིམ་འདུག་བང་བསྒྲིགས་ཡོང་གི་འདུག་ལགས། ལགས་སོ་ལགས་སོ། ཨ་ནི་ད་ལྟ་འདི་ལས་རིམ་དེ་པར་དེ་ཚོའི་སྒང་ལ་དམིགས་བསལ་གྱི་ཡི་གེ་དེ་འདྲ་བྲིས་ཡོད་ན། ད་Times Square་ནས་སྐུ་མདུན་གྱི་སྐུ་པར་ཆེན་པོ་དེ་འདྲ་བྱས་དེ་ཡ་ཡི་གེ་ད་དེ་འདྲའི་སྒང་ལ་བྲིས་ཡོད་ན་ག་འདྲ་ཡིན་ན། དེ་ཉི་མ་ག་དུས་ཉིན་ག་རེད་འདུག་ད་སྤྱིར་བཏང་ད་ལྟ་Times Square་དེ་ཆུ་ཚོད་ཁ་ཤས་བཞག་པ་ན་གོང་ཆེན་པོ་ཞེ་པོ་ཞིག་རེད། རེད་ར། དེ་ཟེར་དུས་ད་དེ་ཁོ་རང་ཚོ་གི་ད་ལྟ་ཅིག་སྒོར་མོ་7000་དང་ཌོ་ལར་71000་གི་ཁོང་ཚོ་ལས་རིམ་བང་སྒྲིག་དུས་སྐབས་དུས་ཉི་མ་ཉིན་གང་འདྲ་བོ་ཅིག་ད་གི་ཕལ་ཆེར་ཁག་པོ་རེད་བསམ་གི་འདུག་ར། ད་ཡིན་པ་ན་ཁོ་ཆུ་ཚོད་གཞི་བཟུང་ཏན་ཏན་ཡོང་གི་རེད་བསམ་གི་འདུག་ད་ཡི་གེ་བརྗོད་བྱ་མང་ཆེ་འདྲ་བོ་ཅིག་ད་སྤྱི་མཚུངས་ཀྱི་མགོན་པོ་གང་ཉིད་སྐུ་ཚེ་བརྟན་པར་ཤོག་དང་ཨ་ནི་ང་ཚོ་མགོན་པོ་གང་ཉིད་ཀྱི་ཨ་ནི་ཕྱག་ལ་ཡོད། We stand with Dalai Lama འདི་འདྲ་ཡོང་སྲིད་ཀྱི་རེད་བསམ་གི་འདུག་ཡིན་ད་ལྟའི་ཆ་ལ་ཁོང་ཚོས་བརྗོད་བྱ་ག་རེ་རྒྱག་མ་རྒྱག་གསལ་པོ་ཆགས་ཡོད་མ་སོང་། ལགས་སོ། ཉིན་ག་དུས་རེད་འདུག་ཉི་མ་དེ་ལ་དུས་ཚོད་ཏག་ཏག་ཧ་གོ་ན་ཡ་བོད་པ་དེ་ཚོ་Times Square་ལ་ཕེབས་པ་ཡིན་ན་ཡ། ལགས་རེད། ད། ད་ད་ལྟ་ཁོ་ཚོ་འཆར་གཞི་དེ་བདུན་པའི་ཚེས་པ་6་འཁྲུངས་སྐར་ཉིན་མོ་རང་ད་ག་རང་ཁོ་རང་ཚོ་དེ་འཆར་གཞི་འདིང་གི་འདུག་ལགས་སོ་ལགས་སོ། ཨ་ནི་ཡ་དུས་ཚོད་དེ་ཏག་ཏག་མི་མང་ལ་དེ་ཏག་ཏག་རག་པའི་རེ་བ་ཡོད། ལགས་སོ། དེ་ནས་ད་ནོར་བུ་ཚེ་རིང་ལགས་སྤྱིར་བཏང་ང་ཚོ་ད་ལྟ་ངའི་སྒང་ནས་ང་ཚོ་བྱང་ཨ་རིའི་ནང་གི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཆེ་ཤོས་ཁག་ལ་ཁོ་ཚོ་ག་རེ་ག་རེ་གནང་གི་ཡོད་པ་བཀའ་འདྲི་ཞུས་ཡིན་རེད་བ། མང་ཆེ་ཤོས་ཀྱིས་ད་ད་ལོ་གཟབ་རྒྱས་ཞུ་གི་ཡིན། ཨ་ནི་དམིགས་བསལ་གྱི་ཆོས་ཕྱོགས་ཀྱི་མཛད་འཕྲིན་མང་པོ་འདུག་དེ་ནས་ད་སྤྱིར་བཏང་ནིའུ་ཡོག་འདི་ག་ལབ་དགོས་རེད། ས་གནས་འདི་ཡིན་ན་མི་འབོར་མང་པོ་རེད། གལ་ཆེན་པོ་རེད། ད་ག་ནང་བཞིན་གྱི་ཡ་གནས་ཚུལ་མང་པོ་ཅིག་བྱུང་བསྡད་ཀྱི་འདུག་ཨ། དེ་འདྲ་ཡིན་དུས་སྐབས་ལ་ཡ་ཁྱེད་རྣམ་པ་ད་ལྟ་ཚོགས་གཙོ་ཡིན་དུས་སྐབས་ལ་སྐུ་མདུན་ཡང་འདི་ལ་བཞུགས་ཡོད་རེད། གོ་སྐབས་འདི་བརྒྱུད་བྱས་དཀའ་ངལ་འདི་ཚོ་སེལ་ཡ་དང་དེ་འདྲའི་སྒང་ལ་ཡ་དམིགས་བསལ་གྱི་འགན་འཁྲི་ལབ་ན་འདྲ་དེ་འདྲའི་ག་འདྲ་མཐོང་གི་འདུག་ད་དེ་ང་ཚོ་བོད་མི་ཚང་མ་ས་གནས་ག་བ་ཡིན་ན་རེད། ལྷག་པར་དུ་ས་གནས་དེ་ལ་ཡོད་པ་ཡིན་ན་ང་ཚོ་ངོས་ནས་གནས་ཚུལ་ཆེ་ཆུང་དབྱེ་བ་ཕྱེ་བའི་ཐོག་ནས་གནས་ཚུལ་ཆེ་དེ་ལ་གལ་ཆེ་བརྩི་དགོས་པའི་དུས་ང་ཚོ་གོམ་པ་སྐྱོད་དགོས་རེད་བསམ་གྱི་འདུག་ར། ནང་ཁུལ་ནང་ལོགས་ལ་གནས་ཚུལ་འདྲ་མ་འགྲིག་དེ་འདྲའི་གནས་ཚུལ་ཡོང་གི་རེད། ཡིན་པ་ན་རྒྱ་ཆེ་བསམ་བཏང་བྱས་ཕུ་ཐག་རིང་བ་བསམ་བཏང་བྱས་ར། ང་ཚོ་དུས་དང་རྣམ་པ་ཀུན་ཏུ་ང་ཚོ་ནས་སྒྲིག་འཛུགས་སྲ་བརྟན་ཡོང་ཡ་དང་སྒྲིག་གཞི་བསམ་བཏང་བྱས་ང་ཚོ་ངོས་ནས་གོམ་པ་སྤོས་པ་ན་དཀའ་ངལ་གཞན་པ་ཚོ་ཚང་མ་འགྲིག་འགྲོ་གི་རེད་བསམ་གྱི་འདུག་ར། དཔེར་ན་འདས་པའི་ད་ལོ་ཁ་ཤས་ནང་ལོགས་ང་ཚོ་ས་གནས་ལ་དེ་འདྲའི་དཀའ་ངལ་མང་པོ་བྱུང་བ་རེད། ཡིན་པ་ན་ང་ཚོ་འགན་འཁྱེར་ངོས་ནས་ག་དུས་ན་སོ་སོ་གི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་ལ་ཅིག་དབུ་དཔུང་འདེགས་ཞུས་པའི་ཐོག་ནས་དེའི་ཐོག་ནས་ང་ཚོ་ངོས་ནས་ཅིག་དཀའ་ངལ་ག་རེ་ཡོད་ན་གདོང་ལེན་བྱས་ནས་འགྲོ་དུས་གོ་དུས་མི་མང་ངོས་ནས་དེ་དེ་བཞིན་གྱི་དགོངས་པ་བཞེས་དགོས་དེ་གལ་ཆེན་པོ། ལྷག་པར་དུ་ད་དེ་རིང་ཁ་སང་དཔེར་ན་རྒྱལ་བ་རིན་པོ་ཆེ་དེ་ཕེབས་པའི་ཐོག་ནས་ད་དགུང་ལོའི་བབ་ཆ་ནས་རེད། སོ་སོ་འགན་འཁྱེར་མཁན་ནས་ཀླད་པ་ནང་དྲན་སྐུལ་བཏང་ཡ་ཞིག་ད། ད་འདི་སུ་དུས་སྤྱི་བཏང་ད་ལྟ་ཞབས་པུས་སྨན་བཅོས་སོགས་ལེགས་གྲུབ་བྱུང་བ་དེ་ཡིན་པ་ཡིན་ན་དགུང་ལོ་གནས་བབ་ཆ་ནས་ད་ང་ཚོ་འགན་འཁྱེར་མཁན་ངོས་ནས་ཅིག་དེ་སྔ་ལྷག་ང་ཚོ་གི་ཅིག་ད་གདོང་ལེན་བྱེད་དགོས་ཡ་དང་མི་མང་ངོས་ནས་ཅིག་བསམ་བློ་གསར་བ་ཞིག་འཁྱེར་ནས་ང་ཚོ་ངོས་ནས་ད་གོམ་པ་སྤོ་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མིན་ནང་ཁུལ་ཅིག་གནས་ཚུལ་ཆུང་ཆུང་དེ་འགྲིག་མ་འགྲིག་ཐོག་ནས་ང་ཚོ་འཁོད་བསྡད་པ་ཡིན་ན་ང་ཚོ་ཆེ་སར་རྩ་བ་ཉིད་ནས་སྙོབ་ཀྱི་མ་རེད་བསམ་གྱི་འདུག་དེ་སུ་དུས་ད་དེ་རིང་ང་ཚོ་རྒྱལ་བ་རིན་པོ་ཆེ་ས་གནས་ས་ཐོག་ལ་ཕེབས་ཡོད་རེད། དེའི་ཐོག་ནས་སྐུའི་འཁྲུངས་སྐར་ཉིན་མོ་དེ་གཙོ་བོ་དེ་ང་ཚོ་ཁོང་གི་བཀའ་དྲིན་དེ་ཚོར་དགོས་དང་། བཀའ་དྲིན་ཚོར་བ་ན་དད་པ་དང་ཡིད་ཆེས་དེ་རང་བཞིན་སླེབས་འགྲོ་གི་རེད་བསམ་གྱི་འདུག་ར། མང་པོ་ཞིག་དད་པ་ཡིད་ཆེས་ལབ་ཨ་ནི་བཀའ་དྲིན་དེ་ང་ཚོ་བརྗེད་འགྲོ་གི་འདུག་དེ་ཚོ་བཀའ་དྲིན་སོ་སོ་ཡིན་པ་ན་དགེ་བའི་བཤེས་གཉེན་ཡིན་ན་རེད། ཕ་མ་ཡིན་ན་རེད། བཀའ་དྲིན་དེ་ཚོར་བ་ན་ཁོ་ག་རེ་ཡིན་ན་ཅིག་ལས་ཀ་དེ་ཅིག་ཕར་བྱེད་ལ་སུ་བསམ་བཏང་ན་མ་ར་བྱུང་གི་འདུག་འོ་དེ་འདྲ་ཞུ་ཡིན་ལགས། ལགས་སོ་ལགས་སོ། ཨ་ནི་ད་ལྟ་ནོར་བུ་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་པ་གི་ད་ལྟ་ཁྱེད་རྣམ་པ་རུ་ཁག་ཅིག་ཕ་གིའི་སྐུ་མདུན་གྱི་གསོལ་མགྲོན་ཁང་ལ་ཕར་དེ་བཅར། ཨ་ནི་སྐུ་མདུན་ལ་ད་མང་ཚོགས་ཀྱི་ཚབ་བྱས་ནས་འཚམས་འདྲི་ཞུས་བཞག་འདུག་ཨ་ནི་དེ་ཐུགས་རྗེ་ཆེ། ང་ཚོ་ཚང་མ་གི་ཚབ་བྱས་ནས་འཚམས་འདྲི་ཞུ་ཡ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་ད་སྐུ་མདུན་སྐལ་བ་བཟང་པོ་བྱས་འདི་ལ་སྤྱིར་བཏང་སྨན་བཅོས་ཀྱི་ཆེད་དུ་རེད། དེ་ཡིན་ན་ཡང་ད་སྨན་བཅོས་ལེགས་འགྲུབ་དང་ཨ་ནི་ད་ལྟ་དྲག་སྐྱེད་ཡག་པོ་ཡོང་གི་ཡོད་པ་གི་སྐད་ཆ་འདུག་དེ་འདྲ་ཡིན་དུས་ནི་ཁྱེད་རྣམ་པ་འཁྲུངས་སྐར་ཡག་པོ་ཡོང་ཡ་གི་རེ་བ་ཡོད། ཨ་ནི་ད་ལྟ་དུས་ཚོད་ཏག་ཏག་ལ་ཕེབས་ཐུབ་པ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལགས་སོ་ལགས་སོ། ཨ་ནི་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚོས་མུ་མཐུད་ནས་ང་ཚོའི་ད་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ད་ག་ནང་བཞིན་གྱི་ད་ས་གནས་སོ་སོ་གི་ངོས་ནས་འཁྲུངས་སྐར་སྲུང་བརྩི་བྱེད་ཡ་དེ་ཚོ་གི་སྒང་ནས་ད་ལྟ་དེ་གྲ་སྒྲིག་བྱེད་བཞིན་པ་མང་པོ་མཐོང་གི་འདུག་ལམ་ལྷོང་ཡོང་ཡ་གི་རེ་བ་ཡོད། དེ་ནས་ང་ཚོའི་སྤྱི་ཚོགས་དྲ་ལམ་ཁག་ལ་མི་མང་གི་བསམ་ཚུལ་བསྡུ་ལེན་བྱེད་དུས་སྐབས་ལ་བསམ་ཚུལ་མང་པོ་ཅིག་གི་ནང་ལ་ད་སྐུ་མདུན་གྱི་སྐུ་འཁོར་དང་ཨ་ནི་ཞབས་ཕྱི་བ་དེ་ཚོ་གི་ད་ལྟ་གི་དུས་ཚོད་འདི་ལ་སྐུ་མདུན་ལ་ངེས་པར་དུ་ཨ་ནི་སྐུ་ངལ་ལྷུག་པོར་གསོ་བ་ལ་ཨ་ནི་དུས་ཚོད་དང་ཨ་ནི་ཁོར་ཡུག་བཟོ་རོགས་གནང་ལབ་ནས་ཁ་སང་འདི་གླིང་སྐོར་ལ་ཕེབས་མཁན་དེ་འདྲའི་ནང་ལ་ཡིན་ན་ངུས་ནས་བཤད་མཁན་ཡིན་འདུག་ད་ག་ནང་བཞིན་གྱི་དེ་ཐུགས་བསམ་བཞེས་རོགས་ཞུ་གི་ཡིན། ཨ་ནི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན།